ཨོ་ད་བོད་རྒྱལ་ལོའི་གྲྭ་ཚང། ཨོ་ད་བོད་རྒྱལ་ལོའི་གྲྭ་ཚང་ཆེན་པོ་དེའི་ནང་ལ་བཞུགས་པའི་ཨ་ནི་ཚོགས་མི་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་བོད་རྒྱལ་ལོའི་གྲྭ་ཚང་གི་ཚོགས་གཙོ་གྲྭ་བདག་བསྟན་འཛིན་ལུང་རྟོགས་ཞུ་གི་ཡོད། རྣམ་པ་ཚོ་སྐུ་མདུན་ལ་ཡ་བཅར་བྱས་ངས་རྣམ་པ་ཚོ་ལ་ཡ་ད་ཚིག་ཁ་ཤས་ཅིག་སྙན་སེང་ཞུ་འདོད་བྱུང་། ད་དེ་རིང་ད་ང་ཚོ་ཁ་སང་འགྲོ་ཞོར་བ། ད་རྒྱ་གར་ལྷོ་ཕྱོགས་ཧུན་སུར་གཞིས་ཆགས་ནས་ཡིན་པ་ཨ་ནི་རྒྱལ་གཅེས་པ་བློ་བཟང་བསྟན་འཛིན་ལགས་ཀྱིས་ད་ཅིག་དམངས་གཙོ་དང་བཅའ་ཁྲིམས་སྲུང་སྐྱོབ་ཀྱི་དོན་དག་ལ་ཁོ་རང་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཅིག་འདུག་ཅེས་སྤྱི་ཚོགས་དྲ་རྒྱ་ནང་དུ་འགྲོ་ཡོད་རེད། ཨ་ནི་ད་སྤྱི་ཚོགས་དྲ་རྒྱ་ནང་དང་པོ་ག་དུས་འགྲོ་ཡོད་མེད་ཤེས་མ་སོང་། ཡིན་ནའི་ད་ང་ལ་གནས་ཚུལ་དེ་སླེབས་ནས། ང་ལ་གནས་ཚུལ་དེ་སྐོར་ར་མང་པོ་ཞིག་བརྒྱབ་ནས་ང་ཚོ་འབྱོར་བ་རེད། འབྱོར་ནས་ཨ་ནི་ངེད་ཀྱི་གནས་ཚུལ་ག་རེ་ཡིན་པ་ནི་འགན་འཁྱེར་དགོས་ཡོད་རེད། སོ་སོ་སྤྱི་ཟླ་བའི་རྩ་བའི་གི་དྲ་རྒྱ་ནང་ལ་ཡ་ངོ་དེབ་ནང་ལ་བསྟན་འཛིན་ལུང་རྟོགས་ཟེར་བའི་ངོ་དེབ་འདི་ང་རང་གི་ངོ་དེབ་ཡིན་པ་དང་། དེའི་སྟངས་འཛིན་བྱེད་མཁན་ང་རང་ཡིན་པ་དང་། དེའི་ནང་གི་གནས་ཚུལ་ག་རེ་ཡིན་པ་དེ་ང་རང་ལ་འགན་འཁྱེར་གྱི་ཡོད་རེད། སོང་ཙང་ངའི་ངོ་དེབ་འདི་ད་ལྟ་མཁན་ལྟ་ཀློག་བྱེད་མཁན་མང་པོ་ཡོད་པ་སོང་ཙང་། དུས་རྣམ་པ་ཀུན་ཏུ་སོ་སོ་གིས་འགན་འཁྱེར་བའི་ཐོག་ནས་གནས་ཚུལ་བཀོད་ཀྱི་ཡོད་སོང་ཙང་། ཕར་ཚུར་སྐད་ཆ་དྲིས། སྐད་ཆ་དྲིས་ཡོང་དུས་ཕལ་ཆེར་ཕལ་ཆེར་བདེན་པ་འདྲ་བོ་ཅིག་རེད་ཤག་ད་དེ་ནས་རྒྱ་གར་ལ་ཡ་ཕྱི་པོ་མཚན་ཆུ་ཚོད་9ཆགས་10་པ། འདི་འདྲ་ཆགས་ཡོང་དུས་ཨ་ནི་ཅ་ཟིང་པོ་འདྲ་བོ་ཞིག་རེད། ཁ་སང་ཕར་ཕྱོགས་མི་འདི་ན་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱིས་ད་རང་ལུས་མེར་སྲེག་ཟེར་དུས་ལས་སླ་པོ་མ་རེད། གཟུགས་པོ་མེ་སྲེག་བཏང་ཡོང་དུས་ཨ་ནི་མི་གི་ན་ཟུག་དེ་ཞེ་པོ་ཅིག་ཡིན་དུས། དེ་ལ་ང་ཚོས་ཀྱི་ཁ་པར་བཏང་བྱས་སུན་པོ་བཟོས་དེ་ཡག་པོ་མེད་དུས། སོ་སོ་ངོ་ཡ་རྩ་བའི་ང་ལ་ཡ་ད་ཅིག་དགའ་བོ་དང་རྒྱབ་སྐྱོར་བྱེད་མཁན་ཧུན་སུར་ལ་མི་དཔེ་མང་པོ་ཡོད་དུས། ཨ་ནི་ཁོ་རང་ཚོ་བརྒྱུད་ནས་འབྲེལ་བ་བྱེད་བྱས་གང་ལྟར་འབྲེལ་བ་ཅིག་མཐུད་པ་ཅིག་འབད་བརྩོན་ཅིག་བྱེད་རོགས་ཅེས་ཞུས་པ་ཡིན། ཚང་མས་ཀྱི་གནས་ཚུལ་གོ་ཡ་ལ་ཁོ་རང་ནམ་རྒྱུན་ནས་ཅིག་གི་རྒྱལ་ཞེན་ལྷག་བསམ་ཅིག་ཡིན་པ་དེ་ཚང་མས་མཁྱེན་གྱི་ཡོད་རེད། ད་སྔོན་མ་ནས་གནས་ཚུལ་མང་པོ་ཡོད་རེད། ཁོ་རང་གི་བི་ཌིའོ་དེ་འདྲ་རེད་བ། ཨ་ནི་གཞིས་ཆགས་ནང་ལ་ཡ་བརྒྱ་དཔོན་ཡུན་རིང་པོ་གནང་བ་དང་། སྤྱི་མི་ཡུན་རིང་པོ་གནང་བསྡད་པ་དང་། རྩ་བའི་དགུང་ལོ་ཆེན་པོ་མ་ཡིན་པ་དང་50་ནས་60་དེ་འདྲའི་བར་ཡིན་ས་རེད། ཨ་ནི་ཁོ་རང་ནམ་རྒྱུན་དཔེ་སྐོར་ལ་ཡ་རེད་ཅིག་བཏགས་བྱས་དེ་འདྲའི་ཕེབས་བསྡད་མཁན་མི་ཅིག་རེད། དེ་འདྲ་ཡིན་དུས། ཨ་ནི་གཅིག་གིས་ད་ག་རེ་ཞུ་དགོས་རེད། ཁོ་ཚོ་ལས་ལ་ཉི་མ་ཁ་ཤས་སྔོན་ལ་ཁོ་རང་གིས་ལབ་ཀྱི་འདུག་ད་ང་ཚོ་སྤྱི་ཚོགས་འདི་སྤྱི་འཐུས་འདི་དུམ་བུ་གཉིས་གཅིག་གཉིས་འདྲ་བོ་ཆགས། ཨ་ནི་ཁྲིམས་ཁང་ནང་ལ་གཅིག་གིས་སྤྱི་འཐུས་ཡར་ཁྱོན་ནས་མ་བསྐོས་པ་གཅིག་ཁྲིམས་ཞིབ་པ་འདྲ་བོ་འདྲ་འདི་ན་སླེབས་འདྲ་མི་འདྲ་བྱས། ཨ་ནི་སྤེན་པ་ཚེ་རིང་གིས་གཅིག་གིས་མ་བྱེད་ངན་ལ་ཞེ་པོ་བྱེད་མཁན་ལབ་ཁས་ལེན་འདྲ་བོ་ཞེ་པོ་བྱས་སོང་། ད་ཡིན་ནའི་གོ་ཡ་ཚོར་ཡ་མི་འདུག་ཟླ་བ་གཅིག་ཟིན་འགྲོ་གི་འདུག་དེ་འདྲའི་ཁོ་རང་བློ་ཕམ་ཞེ་པོ་བྱེད་ཀྱི་འདུག་ཟེར། ཁ་སང་ཉི་མ་ནས་དེ་འདྲ་ཡང་སེ་ཡང་སེ་བཤད་ཀྱི་ཡོད་ཟེར། གྲོགས་པོ་ནང་བཤད་ཀྱི་འདུག་ཕལ་ཆེར་ཡིན་གྱི་རེད་ཟེར་གསུང་གི་འདུག་ར། ཨ་ནི་ད་གང་ལྟར་ངས་ཨ་ནི་རྒྱ་གར་ལ་ཡོད་མཁན་གྱི་ང་རང་གི་ད་གྲོགས་པོ་གྲོགས་མོ་ཚོ་ལ་གང་ལྟར་ཁྱེད་རང་ཚོ་ཞོགས་ཀས་ནམ་ལངས་དུས་ཨ་ནི་གང་ལྟར་མི་གསོན་པོ་དང་ང་ཚོ་ཅིག་སྐད་ཆ་ཅིག་བཤད་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། ཡང་མིན་ན་ཁོ་རང་གིས་བཤད་བཞིན་པའི་སྐད་ཆ་ཅིག་ང་ལ་ཅིག་བཏང་ཐུབ་པ་གནང་རོགས་གནང་། ཨ་ནི་ཁོ་རང་དང་ཁ་ཐུག་སྐད་ཆ་བཤད། ད་མི་ནད་པ་ཡིན་དུས་ང་ཚོ་སྐད་ཆ་བཤད་དེ་ང་ཚོ་འཚང་ཁ་རྒྱག་ཆོག་ཡོད་མ་རེད་བ། ཕར་ཕྱོགས་ལ་དགོངས། ཨ་ནི། འདི་འདྲ་ཞུས་ཡོད། ཁོང་ཚང་མས་ཀྱིས་ཡིན་དང་ཡིན་ཟེར་ཞུ་གི་འདུག་ར། འདི་འདྲའི་ད་ཅིག་རྒྱ་གར་ཞོགས་ཀས་ནམ་ལངས་པ་རེད། ནམ་ལངས་ནས་ད་ནམ་མ་ལངས་སྔོན་ལ་ཡ་རྩ་བའི་གི་འདི་འདྲའི་རང་ལུས་མེར་སྲེག་དང་གནས་ཚུལ་སྤྱི་ཚོགས་དྲ་རྒྱ་ནང་འཁྱམས་ཡོང་དུས། ཨ་ནི་གཅིག་གིས་ད་སྤྱི་ཚོགས་དྲ་རྒྱ་ནང་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ། ད་རྩ་བའི་ཁོ་རང་ཚོ་གི་རྟ་མགྲིན་ཚོགས་པ་ཆེན་པོ་ཞིག་ཡོད་རེད། ད་ཁོ་རང་ཚོ་གི་རྩ་བའི་མིང་ད་སྤྱི་སེམས་སྤུངས་ས་འདྲ་བོ་དེ་ནས་སྤྱི་སེམས་དཀྲུག་ས་འདྲ་བོ་ཞིག་ད་རེད་ར། དེ་ཚོའི་ནང་ལ་ཡ་སྐད་ཆ་འདྲ་མི་འདྲ་དེ་འདྲའི་ཁོ་རང་ཨ་རག་བཏུང་གི་ཡོད་རེད་ཟེར་ལ་སོགས་པ་དེ་འདྲའི་སྐད་ཆ་དེ་འདྲ་འགྲོ་གི་འདུག་ཨ་རག་བཏུང་ནས་ཨ་ནི་གཅིག་གིས་བྱས་པ་རེད་ཟེར་ལ་སོགས་པ་དང་། ཨ་ནི་དེ་ནས་ཁ་ས་ཨ་ནི་ཡང་གཅིག་གིས་ཕུན་ཁང་རབ་རྒྱས་ཟེར་ག་ཟེར་གཅིག་ལབ་མཁན་མི་ཞིག་སྤོ་ལགས་ཤིག་འདུག་ར། དཔེ་གཅིག་བསམ་ཡུལ་ལས་འདས་པའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ར། ཀླད་སྟོང་ཁོ་ལ་མི་རང་ལུས་མེར་སྲེག་བཏང་མཁན་དེ་ལ་ཀླད་སྟོང་། དེ་འདྲའི་ད་ནི་ཁོང་ཚོའི་ཚོགས་པ་ནང་ཅིག་ཤི་བ་དེ་ཡག་པོ་བྱུང་རེད་ཟེར་དེ་འདྲའི་ཡི་གེ་དེ་འདྲའི་བྲིས་བསྡད་ཀྱི་འདུག་ར། ད་དེ་ཚོ་དངོས་གནས་ཅིག་གི་བསམ་ཡུལ་ལས་འདས་པ་རང་རེད་བ། རྩ་བའི་གི་ད་ཅིག་སྤེན་པ་ཚེ་རིང་རྒྱབ་སྐྱོར་ཚང་མ་ངས་ཞུ་གི་མེད་དེ། གང་ལྟར་དར་ནག་ཚོགས་པ་དེ་ཚོ་སྔོན་མ་ང་རང་ཚོ་ཅིག་ཝཱ་ར་ཎ་སི་དེ་བ་སྤུ་གུ་ཅིག་ཡང་རང་ལུས་མེར་སྲེག་བཏང་དུས་སྲིད་སྐྱོང་གི་ཕར་ཚུར་ཕེབས་དུས་སྐབས་ལ་ཁོང་ཚོས་ད་ཅིག་རང་ལུས་མེར་སྲེག་དེ་ཆབ་སྲིད་ཀྱི་ཞེ་པོ་ཞིག་བརྩིས་རེད་བ། དེ་འདྲ་ཡིན་དུས་ད་ཁོང་ཚོས་འོ་འདི་བཤད་བསྡད་ཀྱི་འདུག་བ། ཨ་ནི་ང་ལ་འདྲ་མི་འདྲ་ཅིག་བྲིས་བསྡད་ཀྱི་ད་ང་ལ་ད་བྲིས་པ་ད་གལ་ཡོད་མ་རེད། ང་ཚོ་ད་ཆབ་སྲིད་ནང་ཡིན་དུས་ཁོ་ཡོང་ཆོག་པ་ཡིན་ནའི་ད་རང་ལུས་མེར་སྲེག་བཏང་མཁན་གྱི་གནས་ཚུལ་དེ་ལ་འགྲེལ་བཤད་ལོག་པ་རྒྱག་ཡས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཨ་ནི་རྒྱ་ནག་གུང་ཁྲན་གྱིས་ད་ལྟ་ང་ཚོ་བོད་ནང་རང་ལུས་མེར་སྲེག་ག་ཚོད་ཅིག་བཏང་པ་ཡིན་པ་ཡིན་ན། རྒྱལ་ཁབ་དང་མི་རིགས་དོན་དག་བཏང་པ་ཡིན་ན་རྒྱ་མི་གིས་འགྲེལ་བཤད་ལོག་པ་རྒྱག་གི་འདུག་བ། ནང་གི་དོན་དག་རེད་ཟེར་ལ་སོགས་པ་ད་ཅིག་འདྲ་མི་འདྲ་འགྲེལ་བཤད་རྒྱབ་བྱས་གང་ལྟར་འདི་མ་འབད་འབད་བརྩོན་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་གཅིག་པ་གཅིག་རྐྱང་གི་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་དེ་ཚོ་གིས་ད་ག་ནང་བཞིན་བྱེད་ཀྱི་འདུག་བ། ད་ངས་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་ཟེར་དུས་སྤེན་པ་ཚེ་རིང་རྒྱབ་སྐྱོར་ཚང་མ་ལ་ངས་ཞུ་གི་ཡོད་མ་རེད། དར་ནག་ཚོགས་པ་ཟེར་དུས་ཁོ་རང་ཚོ་ཁ་ཁ་ཡོད་རེད། འདི་སྡེ་ཚན་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ག་དུས་ནས་བསུབ་བསྡད་མཁན་ཅིག་ཡོད་རེད་ར། ལམ་ལོག་པ་ལ་འགྲོ་བསྡད་མཁན་ཞིག་ཡོད་རེད། ཁོ་རང་ཚོ་མི་ཤ་ར་ཤ་སྟག་ཅིག་འཛོམས་བསྡད་ཡོད་རེད། འོ་དེ་ཚོ་ལ་ངས་ཞུ་གི་ཡོད་རེད། འོ་དེ་ཚོ་གི་ད་རྒྱ་མི་གི་བྱེད་སྟངས་གཅིག་པ་གཅིག་རྐྱང་ཅིག་ད་དེ་མི་དེ་ཚུར་ཕྱོགས་དེར་རང་ལུས་མེར་སྲེག་བཏང་བྱས་ད་ཉལ་སར་ལྷག་དེ་ད་དངོས་གནས་ཅིག་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཡིན་པ་སོང་ཙང་། དེ་ལ་གདུང་སེམས་མཉམ་སྐྱེད་བྱས། ད་ནང་མི་ཚོ་ཁོ་ན་ག་རེ་བསམ་གྱི་རེད་འདི་བསམ་དགོས་རེད། དེ་འདྲའི་རྩ་བ་ཉིད་ནས་མེད་པའི་ཐོག་ཁོ་ཨ་རག་བཏུང་ནས་བསད་རེད་ཟེར་ད་དེ་བཤད་འགྲོ་བསྡད་ཀྱི་འདུག་ད་གང་ལྟར་གནས་ཚུལ་དེ་གི་དེ་བྱུང་བ་རེད། བྱུང་ནས་སྤྱི་ཚོགས་ལ་ག་ལ་གང་འཚམ་ཁྲམ་ཤག་ཁྲམ་ནས་ད་ད་རེས་ཞོགས་ཀས་ནམ་ལངས་དུས་ཨ་ནི་གཅིག་གི་ད་ངའི་ངོ་ཤེས་པ་དེ་ནས་ཁོ་རང་ཚོ་ལ་བཅར་བྱས། དང་པོ་ཉིད་ཁོ་རང་ཚོ་ང་ལ་ཁ་པར་སླེབས་སོང་ར། ང་ལས་ཀ་ཡིན་དུས་ང་ལས་ཀ་ལ་ཡོང་སོང་ཙང་ཨ་ནི་ཁ་པར་དེ་ད་ཕྱི་ལོགས་ལ་འགྲོ་བྱས་བཀྱག་བྱས་སྐད་ཆ་བཤད་པ་ཡིན། ད་ང་ཅི་ད་ལས་ཀ་བྱེད་ས་དེ་ཁོ་འདི་རེད། ས་ཆ་ཁུག་ཀྱོག་དེ་འདྲ་མ་རེད། ད་ཅིག་འགྲིམ་འགྲུལ་ཡུལ་སྐོར་བ་མང་པོ་ཡོང་ས་གི་ས་ཆ་ཞིག་ཁེལ་དུས་སྐད་ཚ་བོ་རེ་ཞུ་ར། ཨ་ནི་ང་ཕྱི་ལོགས་ལ་འགྲོ་བྱས། ཁོ་རང་ལ་ཁ་པར་བཏང་བ་ཡིན་ན་སྐད་ཆ་བཤད་དུས་ག་ལ་ཁོ་རང་དང་པོ་ཉིད་སྐད་ཆ་བཤད་ཐུབ་ས་རེད་པས་ལབ་ཡོད་རོ། བཤད་མ་ཐུབ་ན་ང་ཚོ་ཨུ་ཚུགས་རྒྱག་ཆོག་ཡོད་མ་རེད། དེ་གལ་ཆེ་ཤོས་དེ་ཁོ་རང་གི་ད་ཅིག་ཚེ་སྲོག་དང་། གཉིས་པ་དེ་ཁོ་རང་གི་བདེ་འཇགས་དང་། གསུམ་པ་དེ་ནི་ཁོ་རང་གི་དྲག་སྐྱེད་འགྲོ་ཡ་དེ་གལ་ཆེ་རེད་མ་གཏོགས་ང་ཚོ་ལ་གནས་ཚུལ་རག་མ་རེད། ཁྱད་པར་གང་ཡོད་མ་རེད་རོ། ཁོ་རང་གིས་སྐད་ཆ་བཤད་ཐུབ་ཀྱི་འདུག་གསུང་གི་འདུག་ཨ་ནི་ངས་ཁོ་རང་ལ་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ད་འཚམས་འདྲི་ཞུ་དགོས་རོ། ཁོ་རང་བློ་བཟང་ཡིན་གསུང་གི་འདུག་ངས་ཁོ་རང་ལ་ག་རེ་ཞུས་པ་ཡིན་ཟེར་ན། ང་རང་ངོ་སྤྲོད་ཆ་ཚང་འགྲོ་བྱས་ང་བསྟན་འཛིན་ལུང་རྟོགས་ཞུ་གི་ཡོད། གནས་ཚུལ་དེ་འདྲ་དེ་འདྲ་ཞིག་གོ་སོང་ཟེར་བ། ཁྱེད་རང་གིས་ཅིག་ཁྲིམས་ཁང་ནང་ཁྲིམས་ཞིབ་མ་ཐོན་པ་དང་དེ་འདྲའི་ལ་སོགས་པ་དང་གནས་ཚུལ་དེ་འདྲ་བྱུང་སོང་། དེ་ཡི་བྱུང་རིམ་འདྲ་བོ་ཅིག་གསུང་རོགས་གནང་ཞུ་དུས་ཁོ་རང་གིས་ད་གཙོ་བོ་དེ་ཁ་སང་ཉི་མ་ནས་ངོ་དེབ་སྒང་དེ་འདྲའི་ཁོ་རང་གིས་སྤྱི་ཚོགས་ཀྱི་ལྷིང་འཇགས་དང་འབྲེལ་བའི་ཐོག་ནས་བསམ་ཚུལ་བཤད་པ་ཡིན། དེ་ལ་ཅིག་ཁ་ཡ་གལ་ཆེ་མ་སོང་། ད་གཙོ་བོ་ཨ་ནི་ཁོ་རང་གིས་ཅིག་གིས་འདི་གསུང་གི་འདུག་སྤྱི་འཐུས་ལྷན་ཚོགས་ནང་ལ་ད་ལྟའི་ཆ་ལ་སྤྱི་འཐུས་དུམ་བུ་གཉིས་ཆགས་འགྲོ་གི་ཡོད་རེད། གཅིག་འདི་བྱས། ཨ་ནི་གཅིག་གིས་སྤེན་པ་ཚེ་རིང་གི་ཡིན་པ་ཡིན་ནའི་གཅིག་དེ་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྐྱོད་དང་གཅིག་སྤྱི་སྙོམས་དྲང་བདེན་ཟེར་སྐད་ཆ་བརྗོད་རེད་བ། འོ་དེ་ཚོ་བྱས་ཞེ་པོ་བྱེད་ཀྱི་ཡིན་ལབ་སོང་། ད་གལ་སྐུ་ཅིག་བྱས་མི་འདུག་དཔེ་སེམས་པ་སྐྱོ་གི་འདུག་ཁོ་རང་རེད་བ། སེམས་པ་སྐྱོ་དུས་ཨ་ནི་རང་ལུས་མེར་སྲེག་འདུག་ཅེས་བཏང་པ་ཡིན་ཅེས་དེ་འདྲ་ཅེས་གསུང་གི་འདུག་ར། ཨ་ནི་བཏང་ཡས་ཉིན་གུང་ཆུ་ཚོད་11་ལྟ་བུ་སོང་། ངས་ཁོ་རང་ལ་ཞུས་པ་ཡིན། ནོ་བེལ་རླུང་འཕྲིན་ཁང་གི་གསར་འགོད་པ་གཅིག་གིས་གསར་འགྱུར་ནང་ལ་ཁྱེད་རང་གི་མེར་སྲེག་གནད་དོན་འདི་ཁྱེད་རང་བུ་མོ་ལ་དྲིས་ཤག་བུ་མོ་གི་སྤྱི་འཐུས་དང་འབྲེལ་བ་ཡོད་རེད་གསུང་གི་འདུག་འདི་མ་གཏོགས་ཁྲིམས་ཁང་དང་འབྲེལ་བ་མེད་དེ་འདུག་ཅེས་བཤད་བསྡད་ཀྱི་འདུག་འདི་འབྲེལ་བ་ཡོད་རེད་ཡོད་མ་རེད་ཟེར་དུས། འོ་འདི་ཚོ་དཔེ་སྟབས་ཁྲིམས་ཁང་དེ་དངོས་གནས་བདེན་པ་ཁ་ས་སེམས་པ་སྐྱོ་བོ་འདུག་བ་ས། དངོས་གནས་བྱས་ན་སྐབས་16པའི་མར་ཕུད་པ་རེད། ད་ཕུད་ཚར་ན་ནི་ད་ཚར་རེད་བ་ས། ནི་དམིགས་བསལ་གྱི་ཟླ་བ་གཉིས་དེ་འདི་བར་ལ་ལས་ཀ་བྱས་ཡོད་མ་རེད། ད་ཁོ་རང་ཡར་བསྡད་འདི་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དཔེ་མི་སྲིད་པའི་སེམས་པ་སྐྱོ་གི་འདུག་གསུང་གི་འདུག་ཨ་ནི་ལགས་སོ་ཞུས་པ་ཡིན། དེ་ནས་ངས་ཁོ་རང་དྲི་བ་ཅིག་ག་རེ་ཕུལ་བ་ཞུས་པ་ཡིན་ན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་ད་ལྟ་རྟ་མགྲིན་ཚོགས་པ་དེ་འདྲའི་ནང་ལ་དབྱར་རྩྭ་དགུན་འབུ་ཟེར་མཁན་མདོ་སྨད་པ་ཅིག་གིས་ཁྱེད་རང་གིས་ཨ་ནི་དེ་འདྲའི་བྱས་པ་དེ་ཨ་རག་བཏུངས་ནས་དེ་འདྲ་རེད་ཟེར་བཤད་ཀྱི་འདུག་ཞུས་པ་ཡིན་རོ། དེའི་ཐོག་ལ་གསལ་བཤད་ཡོད། ཁོ་རང་གིས་རྗེས་ལ་གསལ་བཤད་བྱེད་ཀྱི་ཡིན། ངས་ཁོ་རང་ཞུས་པ་ཡིན། ཁྱེད་རང་གསལ་བཤད་ཡོད་ན་གནང་རོགས་བྱེད། ངས་ཀྱིས་ཁྱེད་རང་གི་གསལ་བཤད་དེ་ཕར་སྤྱི་ཚོགས་དྲ་རྒྱ་དེ་ལ་ཕར་སྙོབ་ཐུབ་པ་ཅིག་བྱེད་དགོས་ཟེར། རྩ་བའི་ཁོ་རང་གི་རྗེས་ལ་ཞུ་མཁན་སུ་ཡིན་ནའི་ཁོ་རང་གི་ལབ་ཡ་ལ། ཁོ་རང་ལབ་བཞག་རོགས་བྱེད། ང་ཨ་རག་བཏུང་བ་དེ་འདྲ་རྩ་བ་ཉིད་ནས་མེད། ཉིན་གུང་ཆུ་ཚོད་11་ལ་ཨ་རག་ག་འདྲས་བཏུང་དགོས་རེད་གསུང་གི་འདུག་ར། དེ་འདྲ་གནས་ཚུལ་གཅིག་རེད། དེ་ནས་རྗེས་ལ་ནི་ཁོ་རང་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། འོ་འདིའི་གནས་ཚུལ་བཅས་ངས་ཁོ་རང་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ད་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་བྱེད། ང་ཚོ་གནས་ཚུལ་དེ་འགྲིག་འགྲོ་གི་རེད། ཨ་ནི་གལ་ཆེ་ཤོས་དེ་ཁྱེད་རང་སྐུ་གཟུགས་ལ་ཐུགས་ཅག་གནང་ཡ་དང་། ཁྱེད་རང་སྨན་བཅོས་དང་འབྲེལ་བའི་དང་དཀའ་ངལ་ག་རེ་འཕྲད་སོང་ན་ཡང་ང་ལ་འབྲེལ་བ་བྱེད་རོགས་བྱེད། མེད་ན་ངའི་མི་དེ་འདྲས་ད་ངའི་མི་ཟེར་ན་འགྲིག་གི་མ་རེད། ད་ང་དང་ང་ལ་འཆམ་པོ་ང་དང་དགའ་བོ་བྱེད་མཁན་དེ་མང་པོ་ཡོད་རེད་ར། ཁོང་ཚོ་ལ་རོགས་བྱེད། ངས་ག་རེ་ཐུབ་པ་དེ་ངས་བྱེད་ཆོག་སོ་སོ་ཁས་ལེན་གཙང་མ་ཞུས་བྱས་འདུག་བྱས་མཚམས་བཞག་པ་ཡིན། ཁོ་རང་གིས་ཐུགས་རྗེ་ཆེ་གསུང་གི་འདུག་དེ་ནས་ད་འདུག་བཞག་པ་ད་གང་ལྟར་སྐད་ཆ་དེ་མང་པོ་ཡོད་མ་རེད། སྐར་མ་5་ཙམ་བཤད་རག་མ་སོང་། ག་ཟེར་ན་ཕར་ཕྱོགས་མི་ན་ཡིན་ནི་ང་ཚོ་བསམ་བཏང་ངས་ཁོ་རང་ད་ལྟ་ག་བ་ལ་ཡོད་ཞུ་དུས་ཁོ་རང་གི་ནང་ལ་ཡོད་མི་ད་སྨན་ཁང་ལ་དམིགས་བསལ་བྱས་བྱས་ཁྱད་མི་འདུག་གཟུགས་པོ་དེ་བརྒྱ་ཆ་30་ནས་40་བར་དུ་ཚིག་བཞག་གསུང་གི་འདུག་ར། ཨ་ནི་ཁ་པར་བཞག་པ། ཁ་པར་བཞག་ཚར་བའི་རྗེས་ལ་ད་ངའི་མི་དེ་གིས་ཁོ་རང་གི་པར་ཅིག་ང་ལ་མེ་ཚིག་རྒྱུའི་པར་ཅིག་བཏང་སོང་། པར་དེ་ཅིག་རྣམ་པ་ཚོ་གིས་ངའི་ངོ་དེབ་སྒང་ལ་བཞག་ངས་ཁོ་རང་ལ་ལན་བསྐུར་བྱས་ཏེ་པར་དེ་བཞག་ན་འགྲིག་གི་རེད་པས་ཆོག་མཆན་ཞུས་ཞུས་པ་ཡིན། ཁོ་རང་གིས་ཆོག་མཆན་ཞུས་ཀྱི་པར་དེ་བཞག་ན་འགྲིག་གི་རེད། འདུག་སེ་བྱས་བརྒྱབ་པ་ཡིན་གསུང་གི་འདུག་ངས་འདུག་སེ་བྱས་ཆོག་མཆན་ཞུས་ཀྱི་པར་དེ་སྤྱི་ཚོགས་དྲ་རྒྱ་ནང་བཞག་ད་གནས་ཚུལ་ངོ་མ་དེ་དེ་འདྲ་ཆགས། ད་གང་ལྟར་ཁོ་རང་སྡོམ་བརྒྱབ་པ་ཡིན་ན་ཁོ་རང་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ང་རང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལོགས་ད་ལྟའི་ཆ་ལ་ད་དུམ་བུ་གཉིས་ཆགས་བསྡད་ཡོད་རེད་བ། མདོ་སྨད་དབུས་གཙང་གཅིག་བྱས། ཚུར་ཕྱོགས་དེ་ལ་ད་ཆོལ་ཁ་གཅིག་མདོ་སྟོད་ཆོལ་ཁ་དང་མདོ་སྟོད་སྤྱི་འཐུས་དང་ཆོལ་ཁའི་སྤྱི་འཐུས་བྱས་ནས་ད་ག་ཡུ་རོབ་ཕར་ཅིག་ཨ་རིའི་ཕྱེད་ཀ་འདི་ཡོད་རེད་བ། དེ་ལ་བརྟེན་ནས་གཅིག་དང་། ཨ་ནི་གཉིས་ནས་སྤེན་པ་ཚེ་རིང་གིས་ཁ་སང་ཉག་མ་ཕྱི་ཉིན་ལ་ད་ཅིག་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་དང་ཁ་རེ་གོམ་པ་མདུན་སྤོས་རེད་བ། ཞེ་པོ་ཅིག་གསུང་གི་འདུག་བྱས་ཅིག་གང་མི་འདུག་སེམས་པ་ཞེ་པོ་སྐྱོ་གི་འདུག་གསུང་གི་འདུག་ཨ་ནི་ཁྲིམས་ཁང་གི་ཡིན་པ་ཡིན་ན་ཡང་ཅིག་སྐབས་16པའི་མར་ཕྱིར་འབུད་བཏང་བཞག་པ་དེ་རང་མཚམས་ཀྱི་ཅིག་ཡར་འཛུལ་བསྡད་པ་དེ་ཏག་ཏག་རྩ་བ་ཉིད་འདི་གོ་མ་དེ་འདྲས་མཐོང་ཡོང་དུས་ཁོ་རང་གི་ད་སེམས་པ་ན་དངངས་སྐྲག་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་ཚོམ་གྱི་རེད་བསམ་པའི་ཞེ་པོ་བྱེད་ཀྱི་འདུག་ཅེས། ཁོ་རང་གིས་དེ་འདྲས་གསུང་གི་འདུག་ད་གནས་ཚུལ་ངོ་མ་དེ་རྣམ་པ་ཚོ་དེ་འདྲས་ཡིན་པ་རེད། སོང་ཙང་ངས་འདིའི་རྗེས་ལ་རྣམ་པ་ཚོ་ལ་ང་དང་ཁོ་གཉིས་བར་ལ་བཤད་བཞིན་པའི་སྐད་ཆ་འདི་སྒྲ་སྒམ་ངས་སྐར་མ་5་ཙམ་ཞུས་མ་རེད། སྐད་ཆ་མགོ་ནས་མཇུག་བར་ཆ་ཚང་བ་ཅིག་ངས་རྣམ་པ་ཚོ་ལ་སྤྱན་འབུལ་ཞུས་ཡོད་མ་གཏོགས། ཡང་འདི་གསར་ཁང་དེ་ཚོ་གིས་ཁོ་རང་ཚོ་གི་ད་དུས་ཚོད་བསྲི་ཚགས་ཀྱི་དོན་དག་ལ་ཁོ་ཚོ་ཕྱི་ནང་གསར་ཁང་གསར་འགོད་པ་ཚོ་སོ་སོ་དུས་ཚོད་བསྲི་ཚགས་ཡིན་དུས་ཁོ་རང་ཚོ་གི་འདོད་པ་དང་མཐུན་པ་དེ་ཡར་བཀོད། ཨ་ནི་འདོད་པ་དང་མ་མཐུན་པ་དེ་མར་སྦས་བྱས་བཏང་གི་འདུག་ཨ། དེང་སང་དུས་ཚོད་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཅིག་ནོར་ཝེ་ཡིན་ན་ཝའི་སུ་གང་ལ་ཡིད་ཆེས་བྱེད་ས་ས་ཆ་དེ་ལྷག་མེད་དུས། ཨ་ནི་ཐབས་ཤེས་མི་འདུག་ད་ང་ཚོ་སོ་སོ་སྒེར་གྱི་ངོས་ནས་ཕར་ འབྲེལ་བ་མ་བྱེད་ཀ་མེད་འདྲ་བོ་བྱས། ད་སོ་སོ་ཡིན་ན་གསར་འགོད་པ་ཡིན་ཟེར་ནས་རྩ་བ་ཉིད་ནས་འབྲེལ་བ་བྱེད་མེད། ད་ཡང་འདི་རྣམ་པ་ཚོས་མཁྱེན་དགོས་རེད། ད་ང་གསར་འགོད་པ་རྩ་བ་ཉིད་ནས་མེད་རེད་བ། སྤྱིར་བཏང་གི་བོད་པའི་སྤྱི་ཚོགས་ཀྱི་གསར་འགོད་པའི་གནས་སྟངས་ལ་ལྟ་བ་ཡིན་ན་གསར་འགོད་མིན་པ་དེ་སོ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 ་སྤོབས་པ་ཡིན་བསམ་བསམ་ཡིན་མ་གཏོགས་གསར་འགོད་པ་ཡིན་ན་དཔེ་བསགས་ཤག་བསམ་གྱི་འདུག་རེད་བ། དེ་རིང་དུས་ཚོད་འདིར་སོང་ཙང་། ངས་ཁོ་རང་ལ་འབྲེལ་བ་བྱས་ཏེ་གསར་འགོད་པ་བསམ་ནས་འབྲེལ་བ་བྱས་མེད། ངའི་གནས་ཚུལ་གཙོ་བོ་འདི་ད་ལྟ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་མང་པོ་ཅིག་གིས་ཁོ་ཨ་རག་གཏོང་ནི་རེད་ཟེར་ལ་སོགས་པ་དང་ནི་ཀླད་སྟོང་ལ་ཁོ་རང་འདི་རྒྱལ་གཅེས་པ་ཁོ་རང་ལ་ཀླད་སྟོང་ལས་ལ་སོགས་པ་དང་ཅིག་མི་གཅིག་ཤི་ན་ཡག་བྱུང་རེད་ཟེར་དེ་འདྲའི་བྱུང་བྲིས་བསྡད་ཀྱི་འདུག་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་གི་ཚོགས་པ་ཚོ་ནང་ལོགས་ལ། ད་དེ་ཚོ་ལ་མ་བཟོད་བྱས་ཨ་ནི་ཅིག་འདི་ནང་ལ་མི་མང་པོ་ཅིག་ད་ལྟ་ནག་ཁུང་ནས་མིག་ཞར་ཕ་གི་ནང་ཚོགས་པ་དེ་ནང་འཛུལ་བྱས་ནས་ཁོ་ཚོ་ལ་དགའ་རྟགས་ར་ཅིག་བཏང་། ཨ་ནི་གཅིག་གིས་མཁས་དབང་མིང་རེ་བཏང་འགྲོ་བསྡད་ཀྱི་འདུག་ད་100%ངས་ཧ་གོ། དེ་རིང་འདི་བཏང་བའི་རྗེས་ལ་ཡིན་པ་ཡིན་ན་ཡང་དེ་ཚོ་མི་དེ་ཚོ་ཡིད་ཆེས་བྱེད་ཀྱི་མ་རེད། ངས་ཧ་གོ་ཡོད། ཁོ་རང་ཚོ་ད་ཅིག་རྙིང་ཞེན་དང་། ཕྱོགས་ཞེན་དང་ཀླད་ཞེན་དང་མང་པོ་ཅིག་གིས་ཟིན་བསྡད་ཡོད་དེ། ད་དུང་དཀར་འཕྲིན་ལས་ཅིག་ལ་དུང་དཀར་སེར་པོ་གནང་ལ་དངོས་གནས་བྱས་ན་དུང་དཀར་དཀར་པོ་མ་ཤེས་སེར་པོ་ཡོད་མ་རེད། དུང་དཀར་རེད་ན་དུང་དཀར་དཀར་པོ་རེད་བ། དེ་འདྲ་ཡིན་དུས་ད་འདི་ད་ངའི་གཙོ་བོ་དེ་ད་ལྟ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་རྒྱལ་ཞེན་ལྷག་བསམ་ཅན་ཅིག་རྒྱལ་ཁབ་དང་མི་རིགས་བསམ་སྟངས་ཀྱི་ད་ལྟ་ཡིན་ན་རྫོགས་ཡོད་མ་རེད་བསམ་གྱི་ཡོད་རེད། སོང་ཙང་འདི་ཕྱིན་ནས་ངས་གནས་ཚུལ་དེ་ཁོ་རང་ལ་བཅར་འདྲི་ཞུ་རྒྱུ་མཚན་དེ་ཡིན། ད་ལྟ་ཡིན་ན་མུ་མཐུད་ནས་ང་ཁོ་རང་འདུག་སེ་འབྲེལ་བ་བྱེད་བསྡད་ཀྱི་ཡོད། ངས་ཁོ་རང་མ་དྲག་བར་དུ་ངས་འབྲེལ་བ་བྱེད་ཀྱི་རེད་ལ། སོ་སོ་ཡིན་ན་འདིའི་ཐོག་ལ་ག་རེ་ད་ལྟ་ཅིག་ག་ཚོད་ག་རེ་ཐོག་ནས་རོགས་པ་བྱེད་དགོས་བྱུང་ན་དངོས་གནས་ཅིག་བྱེད་འདོད་བསམ་པ་བརྟན་པོ་ཡོད། ད་བྱེད་འདོད་ཀྱི་བསམ་པ་ཟེར་དེ་གཙོ་བོ་བོད་པ་ཞིག་ང་ཚོ་ད་ཅིག་མི་རིགས་ལ་རྒྱ་ཟེར་དེ་སོ་སོ་མི་རིགས་གང་གི་ཁོངས་སུ་གཏོགས་པའི་མི་རིགས་དེ་ལ་ཕན་པའི་བསམ་པ་ཞིག་ཡོད་ན་དེ་ལ་མི་རིགས་ལ་རྒྱ་ཟེར་གྱི་ཡོད་དུས་དེ་ལ་དབྱེ་བ་ཟེར་གྱི་ཡོད་མ་རེད་བ། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ན་ན་ར་ང་ཚོ་སུ་ན་ན་ཡོད་དེ་ང་ཚོ་རོགས་པ་བྱེད་དགོས་དེ་ང་ཚོའི་ལས་འགན་རེད་བ། འདིའི་ཐོག་ནས་བྱེད་ཀྱི་ཡོད་མ་རེད། འདི་ངས་ཞིམ་པ་ཁྱེར་མེད་རེད་བ། འོ་དེ་འདྲ་ཡིན་དུས་རྣམ་པ་ཚོ་གིས་ད་གནས་ཚུལ་ངོ་མ་འདི་དེ་འདྲ་ཅིག་རེད་ཤག་ཞུ་ཡས་གཅིག་ད་དེ་འདྲ་ཅིག་གི་ད་ད་ལྟ་གོ་ཡས་ཅིག་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དར་ནག་ཚོགས་པ་དེ་ཚོ་གིས་ད་ཁོ་རང་གི་སྔོན་མ་ཅིག་གི་གནས་ཆུང་གི་ཅིག་གོ་དོན་དང་འབྲེལ་བའི་ཐོག་ནས་ད་ལྟ་བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་ལ་ཅིག་ཁོ་རང་གིས་བཀའ་མོལ་གནང་བཞག་པ་དེ་འདྲའི་བཏང་བྱས་ད་ཁོ་རང་ཡང་ཅིག་ཁོ་ཚོའི་གི་ཆབ་སྲིད་ནག་པོ་ཅིག་བེད་སྤྱོད་སྐད་ཆ་རྙིང་པ་རྙིང་པ་དེ་ཚོ་ཚུར་བཏོན་བྱས་ད་ཁོ་རང་ཅིག་གི་བསྟན་པ་ཡར་འཕེལ་ལ་དགའ་གོ་མ་རེད་མདོག་མདོག་འདྲ་བོ་བྱས་ཅིག་ཡང་སྐད་ཆ་ནག་པོ་དེ་འདྲ་ཁོ་ཚོས་བེད་སྤྱོད་བྱས་བརྩི་གི་འདུག་བ། དེ་ཚོ་རྣམ་པ་ཚོ་ལ་ད་མགོ་འཁོར་རྒྱུ་ཡོད་མ་རེད། སྐད་ཆ་དྲང་པོ་ཞུ་ན་རེད་བ། ང་ཚོ་གལ་ཆེ་ཤོས་དེ་དེ་རིང་ཨང་ཀི་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན་ཁོ་རང་རྒྱལ་ཞེན་ལྷག་བསམ་ཅན་མི་སྣ་ཞིག་ཡིན་པ་དེ་ང་ཚོས་ངོས་ལེན་གཅིག་དེ་རེད། གཉིས་པ་དེ་ཁོ་རང་གིས་མེ་སྲེག་བཏང་བ་དེ་གཉིས་པ་དེ་རེད། གསུམ་པ་དེ་ག་རེ་མེ་སྲེག་ག་རེ་བྱས་བཏང་ལེ་ཁོ་རང་དོན་ཚན་གསུམ་བཤད་ཡོང་གི་འདུག་དང་པོ་དེ་སྤྱི་འཐུས་ལྷན་ཚོགས་ནང་ལ་ད་ལྟ་ད་དམ་འབུལ་བྱེད་མ་ཐུབ་པའི་དཀའ་ངལ་ཞིག་དང་དུམ་བུ་གཉིས་ཆགས་བསྡད་པ་གཅིག་གཉིས་པ་དེ་སྤེན་པ་ཚེ་རིང་གིས་ཞེ་པོ་བཤད་སོང་དེ་ནི་ད་ཅི་འཇོན་ཡས་གང་མི་འདུག་བ། བྱེད་གང་མི་འདུག་བ། སེམས་པ་ཞེ་པོ་སྐྱོ་གི་འདུག་དོན་ཚན་གཉིས་དེ་བཤད་སོང་མཉམ་དུ་ལ། ཨ་ནི་གཅིག་གི་ཁྲིམས་ཁང་ནང་ལོགས་ལ་ཡང་ཁྲིམས་ཞིབ་ཟུར་པ་གསུམ་གྱིས་བཙན་འཛུལ་བྱས་པ་དེ་16པའི་ཕུད་པ་དེ་12ཡར་བསྐོ་མཁན་མེད་པ་འཛུལ་བསྡད་པ་དེ་ཞེ་དྲག་བློ་ཕམ་གྱི་འདུག་ཁོ་རང་གི་དོན་ཚན་གསུམ་འདི་བཤད་ཀྱི་འདུག་ང་ལ་རེད་བ། དེ་རྣམ་པ་ཚོ་ཉན་དགོས་དེ་གལ་ཆེན་པོ་ཞེ་པོ་རེད། ད་དེ་ལས་ལྡོག་སྟེ་ད་ཁོ་འདི་རེད་ཁོ་ཕ་གི་རེད་ཟེར་ད་ཁོ་གི་སྔོན་མ་འདི་བཤད་བཞག་སང་ཉིན་འདི་བཤད་བཞག་ཟེར་ལ་སོགས་པ་དང་། དེ་ནས་ཁོ་ལུང་པ་འདི་རེད་ཕ་གི་ལུང་པ་མང་པོ་ཞིག་ད་འགྲེལ་བཤད་རྒྱག་འགྲོ་གི་རེད་བ། རྣམ་པ་ཚོ་རེད་ཅིག་ད། མི་སེར་གྱི་དར་ནག་ཚོགས་པ་ཚོ་དེ་འདྲའི་སྒང་འགྲེལ་བཤད་རྒྱག་ཁོང་ཚོ་ཕྱོགས་གཏོགས་གྱུར་བ་ཡིན་དུས་དེ་ཚོ་ལ་རྣམ་པ་ཚོ་ད་མགོ་འཁོར་རྒྱུ་ཡོད་མ་རེད། མགོ་འཁོར་བ་ཡིན་ན་ང་ལ་ཡས་གང་མེད་ལ་ངའི་གི་ད་གནས་ཚུལ་ངོ་མ་དེ་ག་རེ་ཡིན་པ་དེ་རྣམ་པ་ཚོ་ཞུ་གི། དེ་ནས་ད་ང་ཚོ་གསར་འགོད་པ་ཚོ་ཡིན་པ་ན་ཁོ་རང་ལ་འབྲེལ་བ་བྱེད་100%འབྲེལ་བ་བྱེད་མདོག་ཁ་པོ་རེད། དེ་འདྲའི་དེ་རྣམ་པ་ཚོ་མགོ་མ་འཁོར་བ་བྱས་གསར་འགོད་པ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་གཅིག་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་གསར་འགོད་པ་ག་རེ་ག་རེ་བྱས་བཞག་པ་དེ་ཚོད་དཔག་རྒྱབ་བྱས་ཨ་ནི་གསར་འགོད་པའི་གནས་ཚུལ་ག་རེ་ཡོད་ང་ཚོ་ཡིད་ཆེས་བྱེད་དགོས་འདུག་དགོས་མི་འདུག་བསམ་བཏང་ཆོག་རེད་བ། འོ་འདི་གཅིག་བྱས། དེ་ནས་ད་གཅིག་ད་གིན་ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པའི་གི་གསར་འགྱུར་ནང་ལ་རྣམ་པ་ཚོ་གཟིགས་དང་རེད་བ། ཁོ་རང་གི་སྐད་ཆ་དྲིས་ས་དེ་ཧོན་སུར་གྱི་ཨེམ་ཆི་ཡིན་གསུངས་འདུག་ཨེམ་ཆི་དེ་མི་ག་འདྲ་ཞིག་འདུག་ཁོང་སྐད་ཆ་ལན་ག་རེ་རྒྱག་གི་འདུག་རེད་བ། དེ་ཚོ་ང་ཚོ་ཧ་གོ་དགོས་ཡ་དེ་ད་ཞེ་པོ་ཅིག་ངས་གལ་ཆེན་པོ་མཐོང་སོང་ཙང་། ཨ་ནི་གང་ལྟར་གཅིག་གི་ང་ཚོ་ད་མི་གཅིག་གི་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡ་ཅིག་ཡག་པོ་ར་ཡོང་རོགས་བྱེད་ན་བསམ་པའི་མེ་སྲེག་བཏང་དུས་དེ་ལ་ཨ་ནི་ཅིག་ཆང་རག་སྒང་ལ་ཁག་དཀྲི་ཡས་དང་། ཨ་ནི་མི་དེ་ཀླད་སྟོང་རེད་ལབ་ན་ཁག་དཀྲི་ཡས་དེ་ཚོ་ཨ་ནི་རྣམ་པ་ཚོ་བསམ་བློ་ཞིག་བཏང་དང་དེ་སྤྱིར་བཏང་གི་བསམ་བློ་མང་པོ་བཏང་དགོས་མ་རེད། མི་ཞིག་ཡིན་པའི་ཐོག་ནས་རྣམ་པ་ཚོ་ག་རེ་ཆགས་ས་རེད་བ། སོ་སོའི་མིག་གི་མདུན་དེ་ལ་ཨ་ནི་མི་གཅིག་ཕ་གིར་ན་བསྡད་ཡོད་ན་མེ་གཅིག་ཚིག་བསྡད་ན་དེ་ལ་རྣམ་པ་ཚོ་ག་རེ་བྱེད་ཡས་ཡིན་པས། བོད་པ་རེད་ལབ་ན་སྐྱབས། རྒྱ་གར་རེད་ལབ་མ་སྐྱབས་བསྡད་མེད་དེ་འདྲ་སྐད་ཆ་མ་རེད་བ། སོ་སོའི་མིག་གི་མདུན་ལ་མི་གཅིག་གཟུགས་པོ་མེ་ཚིག་ཡོད་ན་ང་ཚོ་དེ་རོགས་པ་བྱེད་ཡས་རེད་མ་གཏོགས་དེ་ལ་འགྲེལ་བཤད་འདྲ་མིན་ན་རྒྱབ་ས་གང་ལྷག་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་འདི་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་སོགས་ཀྱིས་བསམ་བཞིན་དུ་བྱེད་ཀྱི་འདུག་བ། བྱེད་པ་མ་ཟད་ཁོ་རང་ཚོ་དེ་ཚོ་མར་བཀྲམ། ཨ་ནི་ད་ང་ལ་ག་ལབ་ན་འགྲིག་གོ་རེད། ད་ད་རྣམ་པ་ཚོ་ཅིག་ག་རེ་ལབ་ན་འགྲིག་གོ། ང་མི་སྒེར་གཅིག་རེད། ག་རེ་ལབ་ན་གལ་ཡོད་མ་རེད། ཡིན་ན་ཡང་སྤྱི་པའི་དོན་དག་ལ་ལས་ཀ་བྱེད་མཁན་དེ་ཚོ་ལ་འདྲ་མི་འདྲ་བཤད་ན་ཏག་ཏག་བསྡད་ཀྱི་ཡོད་མ། དམིགས་བསལ་གྱི་ད་ལྟ་ཁོང་འདྲ་བ་ཡིན་ན། ཡུན་རིང་པོ་ནས་དངོས་གནས་སྤྱི་པའི་དོན་དག་ལས་ཀ་བྱེད་མཁན་གཞིས་ཆགས་ནང་ལ་ཡིན། སྤྱིར་བཏང་ང་ཚོ་གཞིས་ཆགས་ནང་ལ་མི་བསྡད་མཁན་དཀོན་པོ་རེད་བ། དྲང་པོ་ཞུས་ན། དེ་བས་ཨ་ནི་སྤྱི་པའི་ལས་ཀ་བྱེད་མཁན་དེ་བས་དཀོན་པ་རེད་བ། ན་ཁོ་རང་ཚོ་ཅིག་ཁོ་རང་འདྲ་བ་ཡིན་ན་ཅིག་བརྒྱ་དཔོན་བྱས་སྤྱི་མི་བྱས་ད་ལྟ་ཡིན་ན་ཧུར་ཐག་འབད་ཐག་སྤྱི་པའི་ལས་ཀ་བྱེད་བསྡད་མཁན་མི་ཅིག་རེད་འདུག་བ། ཨ་ནི་དགུང་ལོ་ཆུང་ཆུང་རེད། ཨ་ནི་ཅིག་དེང་སང་དགུང་ལོ་ཆུང་ཆུང་ཚང་མ་ཕྱི་རྒྱལ་ལ་ཡོད་མ་ན་རྒྱ་གར་དེ་ཚབ་ཞིག་བཏང་གི་མ་རེད་བ། ཨ་ནི་ལུང་པ་གོ་ཡ་བྱས་པ་ཡིན་ན་ཅིག་གི་དབུས་གཙང་གི་ཁོངས་གཏོགས་འདྲ་བ་ཞིག་རེད་ཤེས་ཀྱི་འདུག་བ། ཁམས་པ་དེ་འདྲ་ནི་མ་རེད་དོ། ཁམས་པ་ཡིན་ན་ཡང་རྒྱ་ནག་ཚོགས་པ་ཚོ་ཡི་གཅིག་གཅིག་གཉིས་རེ་བཤད་ཀྱི་ད་ཁམས་པ་ཡིན་ས་མ་རེད་བ། འོ་དེ་འདྲ་ཡིན་དུས་ཅིག་གི་རྣམ་པ་ཚོ་གོ་མ་གོ་བ་བྱས། ད་ལྟ་ཡིན་པ་ཡིན་ན་རྣམ་པ་ཚོ་ད་སུས་རྫུན་བཤད་ཀྱི་འདུག་སུས་དྲང་པོ་བཤད་ཀྱི་འདུག་ད་སོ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 ་དབྱེ་བ་ཕྱེ་དགོས་རེད་བ། ད་ལོ་ག་བ་སླེབས་འགྲོ་ང་ཚོ་རེད་བ། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་པ་དེ་བདེན་པ་རེད་བ། ད་ཅིག་སྒང་མི་དེ་གའི་མི་ཚོ་གི་དཀའ་ངལ་ཡོད། དཀའ་ངལ་དེ་དཀའ་ངལ་ངོས་འཛིན་བྱེད་ཀྱི་མི་འདུག་བ། དཀའ་ངལ་ཡོད་པ་དེ་བདེན་པ་རེད། ད་འདི་ལ་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་ཡོང་གི་རེད། གང་ལྟར་མང་ལྟར་ཐུག་ས་དེ་ཁྲིམས་ཞིབ་ཁང་ནང་ཁྲིམས་དཔོན་གསུམ་གྱིས། ཁྲིམས་ཞིབ་པ་ཟུར་པ་གསུམ་གྱིས་ཁྲིམས་ཁང་ནང་ལ་བཙན་འཛུལ་བྱས་པ་ད་ག་རང་ཐུག་བསྡད་ཡོད་རེད། དེའི་རྐྱེན་བྱས་བྱས་དེའི་རྩ་ནས་ད་སྤྱི་འཐུས་རིགས་གཅིག་གིས་དམ་འབུལ་ཞུ་གི་ཡོད་རེད། རིགས་གཅིག་གིས་དམ་འབུལ་ཞུ་གི་ཡོད་མ་རེད་བ། ད་དེ་ལ་བརྟེན་ནས་ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། གནས་སྟངས་དེ་རེད། ད་ཐུག་ས་དེ་ཐུག་གི་ཡོད་རེད། ད་ཐུག་ས་དེ་རེད། ང་ཚོ་ཁས་ལེན་གྱི་རེད་མ་ལེན་གྱི་རེད། མང་པོ་ཅིག་ཞུ་འགེབས་སྲུང་ཞུ་ཅིག་ད་སོ་སོ་ཕ་ཡུལ་གཅིག་པ་དང་ད་ཅིག་དགའ་བོ་ཉེ་བོ་ཁྲིམས་ཞིབ་ཟུར་པ་གསུམ་དེ་ཅིག་སོ་སོ་གི་ཅིག་སྤུན་ཀྱག་ཆགས་ཀྱི་ཡོད་པ་དང་ཨ་ནི་ཨ་ཞང་ཨ་ཁུ་འགྲོ་གི་ཡོད་པ་དང་ཅིག་ཕ་ནག་པ་མག་པ་མནའ་མ་དེ་འདྲ་འགྲོ་གི་ཞུ་འགེབས་སྲུང་བྱེད་ཀྱི་འདུག་ད་དེ་ཕན་གྱི་ཡོད་མ་རེད། ད་དེ་ཚད་ཀྱི་མ་རེད། ད་ད་ལྟ་བློ་བཟང་བསྟན་འཛིན་མི་གཅིག་རེད་བ། ད་ལྟ་ཡིན་ན་ཡང་མང་པོ་ཡོད། འདྲ་མི་འདྲ་དེ་འདྲ་ལས་འགུལ་སྤེལ་མཁན་ཡོང་གི་རེད་བསམ་གྱི་འདུག་རེད་བ། ཡོང་དགོས་ཀྱི་རེད་བསམ་གྱི་ཡོད། ག་ཟེར་ན་ད་དེ་དམངས་གཙོ་སྲུང་སྐྱོབ་དང་བཅའ་ཁྲིམས་སྲུང་སྐྱོབ་སྐོར་ཆགས་ཡོང་གི་རེད་བ། བཅའ་ཁྲིམས་ཀྱི་དོན་ཚན་བྲིས་པ་ནང་བཞིན་ཁས་ལེན་བྱེད་རོགས་བྱེད་ཀྱི་ཡོད་མ་རེད། དམངས་ཀྱི་འདོད་པ་ལ་ལྟ་གི་ཡོད་མ་རེད་བ། ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སླེབས་ལ་ཉེ་བ་རེད། ད་ང་ཚོའི་འཁྲུངས་སྐར་སླེབས་ལ་ཉེ་བའི་སྐབས་འདི་ལ་གོང་ས་མཆོག་གིས་མར་དམངས་གཙོ་ཀ་བ་གསུམ་གནང་བཞག་པ་འདི་ད་སང་ཉིན་འཁྲུངས་སྐར་ལ་སྐུ་མདུན་ལ་ཡ་ང་ཚོས་ད་གཏོར་ཚར་ཡོད་དོ་ཟེར་ནས་གོང་ས་མཆོག་ལ་ཅིག་ཨོ་ཅིག་ང་ཚོས་ཅིག་འཁྲུག་དེ་གཏོར་ཚར་ཡིན་ཟེར་ནས་གོང་ས་མཆོག་ལ་རྩིས་སྤྲད་འགྲོ། ད་དངོས་གནས་ཅིག་ཆགས་ས་རེད་བ། དྲང་པོ་ཞུས་ན། ཨ་ནི་སྤེན་པ་ཚེ་རིང་གིས་ཁ་སང་ཉི་མ་དམ་བཅའ་ཕུལ་བ་ནས་བཟུང་སྟེ་ག་རེ་བྱེད་དགོས་བྱུང་ན་བྱེད་ཀྱི་ཡིན། མ་འགྲིག་པ་ཚང་མ་ང་རང་འགན་འཁྱེར་གྱི་ཡིན། འགྲིག་པ་ཚང་མ་ཡང་མི་གཞན་པ་ཁ་སང་འགྲིག་པ་ཚང་མ་ང་ཡིན། མ་འགྲིག་པ་གཞན་པ་ཡིན་ལབ་ཡ་མེད་ཟེར་ནས་ཁོ་རང་གིས་འུད་སྒྲོག་སྒྲོག་བསྡད་ཀྱི་འདུག་བ། ད་ག་རེ་བྱས་འདུག་སྤེན་པ་ཚེ་རིང་ལ་བྱས་མི་འདུག་ད་མཐོང་སོང་། ད་དུང་ང་བྱེད་མདོག་བྱེད་ཀྱི་མེད་ལབ་ནས་བཤད་འགྲོ་བསྡད་ཀྱི་འདུག་སྤེན་པ་ཚེ་རིང་གིས། ངའི་ངོ་དེབ་ནང་རྣམ་པ་ཚོ་ཕེབས་དང་དེ་ཚོ་སྤེན་པ་ཚེ་རིང་བཤད་རྒྱུའི་སྐད་ཆ་ཚང་མ་ངའི་ངོ་དེབ་ནང་བཞག་ཡོད་རེད། འདི་ངས་ཀྱི་བཟོས་རྒྱུ་མ་རེད། ད་སྤེན་པ་ཚེ་རིང་ཅོ་སྤེན་ཚེ་ཁོ་རང་ཁ་ནས་མར་བཤད་རྒྱུ་འདི་ད་ལྟ་ཐད་གཏོང་ཚོ་བྱེད་རྒྱུ་ཁོ་རང་ཚོ་ངོ་དེབ་སྒང་ལ་ཡོད། ངས་བཞག་ཡོད་ཚོ་ལྟ་དང་། རྒྱབ་སྐྱོར་བྱས་ཡིན་ན་བཤད་རྒྱུ་དེ་མ་འགྲིག་མེད་ན་འགྲིག་མ་སོང་ལབ་དགོས་རེད་མ་གཏོགས་ད་འདོད་མདོ་སྨད་གཅིག་པ་ཡིན་མདོག་མདོག་འདྲ་བྱས་བྱས་ཕན་གྱི་མ་རེད་བ། འདི་ཚོ་བྱས་ནས་ལག་ཐག་གི་མ་རེད་བ། འོ་འདི་ངས་རྣམ་པ་ཚོ་ལ་ད་ཅིག་དེ་རིང་དུས་ཚོད་ཞེ་དྲག་མིན། སོ་སོ་ལས་ཀ་ལ་ཡོད་དུས་དེ་འདྲས་ཅིག་ཞུ་འདོད་བསམ་སོང་། དེའི་རྣམ་པ་ཚོ་གིས་དེ་ད་ཅིག་དཔང་རྟགས་དང་ངས་འདི་ཅིག་སྒྲ་སྒམ་བསྐུར་གནང་བསྐུར་གྱི་ཡིན་ཞུ་བས། ལགས་སོ། ཐུགས་རྗེ་ཆེ། བོད་རྒྱལ་ལོ།